རྣམ་པ་ཚང་མ་སྐུ་ཁམས་བཟང་། ད་རེས་རྣམ་པ་ཚོ་གི་མདུན་དུ་བཅར་ནས་གུས་པ་རེ་བ་ཆུང་ཆུང་ཅིག་ཞུ་ཡ་ཡོད། ད་དེ་སེམས་ཚོར་ན་ཅིག་ཡིན་གཙོ་གཙོ། ད་ག་རེ་བྱས་འདུག་ཤག་ཟེར་བ་ན། ད་ལྟ་ང་ཚོ་དྲ་རྒྱ་གི་ཐོག་ནས་གནས་ཆུང་ཆོས་ཀྱི་རྒྱལ་པོའི་གི་ནང་དོན་རེད་ཟེར། ད་དེ་འདྲའི་ཅིག་གི་ཐོག་ནས་ད་ཤོག་གུ་གཉིས་ཅིག་ད་དྲ་རྒྱ་སྒང་དྲངས་ནས། ད་དེའི་ཐོག་ནས་དངོས་གནས་དྲང་གནས་གནས་ཆུང་ཆོས་ཀྱི་རྒྱལ་པོ་ནི་ཧ་ཅང་གི་ཁ་བཏང་མཁན་མང་པོ་ཞེ་པོ་ཅིག་འདུག་ཟེར་བྱས་སླེབས་ཡོང་གི་འདུག་དེ་འདྲ་སོང་ཙང་ད་རེས་གུས་པ་འདིའི་ཐོག་ནས་ཀྱང་རྣམ་པ་ཚོ་ནང་ངས་ཁ་སང་རྩའི་གི་ཆ་ནས་འགྲེལ་བཤད་ཅིག་རྒྱག་ཚར་ཡིན། གནས་ཆུང་ཆོས་ཀྱི་རྒྱལ་པོ་ལ་གུས་པ་ཡིན་ན་ལྟ་ཚུལ་ན་ག་རེ་ཡོད་ཟེར་ཡིན་ན། གུས་པའི་གི་སེམས་ཀྱི་ཐོག་ཚོར་བ་ཟེར་ཕྱི་ཐང་གནས་ཆུང་ཆོས་ཀྱི་རྒྱལ་པོ་ངས་ཡོད་དང་མེད་ཡིན་དང་མེད་ཟེར་དེ་ངས་ཧ་གོ་གི་མེད་ཟེར། ཡིན་ནའང་ངའི་སེམས་ཀྱི་ཐོག་ཚོར་བ་ཡོད་འཇོག་ཅིག་ག་རེ་ཡོད་ཟེར། གནས་ཆུང་ཆོས་ཀྱི་རྒྱལ་པོ་དེ་སོ་སོ་སེམས་ཁམས་དྲན་ཡོད་ད། ད་སྔ་མ་བོད་ཀྱི་ཆོས་རྒྱལ་དེ་ཚོའི་དུས་ནང་ལོགས་ནས་དངོས་གནས་དྲང་གནས་ཨ་ནི་དཀར་ཕྱོགས་ལ་དགའ་ཡི་གི་ལྷ་ཆེན་པོ་ཅིག་ཡིན་པ་ཅིག་དང་། དེ་ཡང་ཅིག་དེ་ནས་ཅིག་ད་ཆོས་རྒྱལ་དེ་ཚོའི་དུས་ནང་ལོགས་ནས་ད་ལྟ་ང་ཚོ་ཁ་བ་གངས་ཅན་ལྗོངས་སུ་ནང་ཨ་ནི་ད་ལོ་ངོ་སྟོང་དུ་རིང་ན་ཨ་ནི་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་ཟེར་ན་མི་འདུག་ད་དེ་འདྲའི་གི་སྲུང་སྐྱོབ་བྱེད་མཁན་གི་ད་ལྷ་ལ་ཡག་པོ་ཅིག་ཡིན་པ་ད་འདུག་བྱས་ནས་ང་རང་གི་སེམས་ཐོག་ཚོར་བ་ན་དེ་རེད། དེ་མི་ཚད་ཀྱི་བརྒྱུད་རིམ་གྱི་ཐོག་བྱས་པ་ཡིན་ན་ངའི་ཁྱིམ་ཚང་ཡིན་ན་ག་རེ་བྱས་ཡོད་རེད་ཟེར། གནས་ཆུང་ཆོས་ཀྱི་རྒྱལ་པོ་ད་གསོལ་འདུག་རེད། ཨ་ནི་ངའི་ཡུལ་དགོན་ཡིན་ན་ད་ག་གསོལ་འདུག་རེད། ད་དེ་མི་ཚད་ངའི་ཁང་ཚན་ཡིན་ན་ད་ག་གསོལ་འདུག་རེད། དེ་མི་ཚད་ངའི་དགོན་པ་ཡིན་ན་འདུག་ཅན་གསོལ་འདུག་རེད་ཟེར་ངས་རྣམ་པ་ཚོ་ནས་ཁ་སང་ཞུ་ཚར་ཡིན། དེ་ང་ཚོ་གི་སེམས་ཀྱི་ཐོག་ཚོར་བ་ན་ག་རེ་ཟེར་ན། ལྷ་ཡག་པོ་ཅིག་དང་སངས་རྒྱས་ཀྱི་བསྟན་པ་སྲུང་འདུག་མཁན་ཅིག་དང་ཨ་ནི་འགྲོ་བའི་གི་བདེ་སྡུག་ལ་ཅིག་རོགས་སྐྱོར་བྱེད་འདུག་མཁན་ན་ཅིག་དེ་འདྲའི་ཅིག་ང་ཚོ་གི་སེམས་ཀྱི་ཐོག་ཚོར་བ་ཡོད་རེད། དེ་འདྲའི་ཚོར་བ་དེ་ཡོད་མཁན་དེ་ང་ཚོ་ཁ་བ་གངས་ཅན་ལྗོངས་སུ་མི་གཅིག་མ་རེད། མི་གཉིས་མ་རེད། དེ་མི་ང་དང་ང་འདྲ་ཡི་གི་མི་དཔེ་མང་པོ་ཡོད་རེད། དེ་འདྲ་སོང་ཙང་རྣམ་པ་ཚོ་གིས་ཨ་ནི་གནས་ཆུང་ཆོས་ཀྱི་རྒྱལ་པོ་ནི་ད་ཁ་ཞེ་པོ་ཅིག་བཏང་གི་རེད། ཨ་ནི་ང་ཚོའི་སེམས་ནང་ལ་དེ་ཅིག་མ་བདེ་བ་ནང་ཅིག་ཡོང་འདུག་ཟེར་ཏེ་རྣམ་པ་ཚོ་ནི་དེ་ཞུ་འདོད་བྱུང་། ཡིན་ན་ཡང་རྣམ་པ་ཚོ་གིས་ཁ་བཏང་སྟངས་དེ་ག་འདྲ་ཅིག་བཏང་གི་ཡོད་རེད་ཟེར་བ་ཡིན་ན། ད་ལྟ་གི་ཤོག་གུ་གཉིས་དེ་སྤྱི་ཚོགས་ཀྱི་ཐོག་དྲངས་བཞག་འཇོག་གི་ད་གནས་ཆུང་གི་ནང་དོན་རེད་དྲངས་བཞག་འཇོག་དེ་རྣམ་པ་ཚོ་གིས་གནས་ཆུང་ཆོས་ཀྱི་རྒྱལ་པོའི་བྱས་ཤག་ཤག་ཅིག་དང་གནས་ཆུང་ཆོས་ཀྱི་རྒྱལ་པོའི་བསྟན་ཤག་ཤག་ཅིག་འདུག་སེ་བྱས་ཀྱི་ཐོག་ནས་རྣམ་པ་ཚོ་གི་ཆང་ཆ་ལོས་སླེབས་ཡོང་འདུག་དེ་རྣམ་པ་ཚོ་གིས་ཏོག་ཙམ་ཅིག་རྟོག་ཞིབ་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་འདུག་ང་ཡིན་ན་དེ་ཤོག་གུ་གཉིས་དེ་ཨོ་གནས་ཆུང་ཆོས་ཀྱི་རྒྱལ་པོའི་འདུག་སེ་བྱས་བཏང་བ་ཅིག་ལ་ངས་ག་རེ་བྱས་ཡོད་ཟེར་ན་ངོས་འཛིན་ན་བྱེད་ཀྱི་མེད། གནས་ཆུང་ཆོས་ཀྱི་རྒྱལ་པོས་དེ་འདྲ་གསུངས་ཙང་ང་ཡིད་ཆེས་ཀྱི་མི་འདུག་ལབ་དེ་རེད། འོ་ན་ཁྱོད་དེ་ཡིད་ཆེས་ཀྱི་མི་འདུག་ན་དེ་གཉིས་དོགས་གཞི་ན་ག་རེ་ཡོད་རེད་ཟེར། ང་བསམ་བཏང་ས་ན་མང་པོ་ཅིག་ཡོད། ད་བརྒྱུད་རིམ་གྱི་ཐོག་རྣམ་པ་ཚོར་ཅིག་ཞུ་བ་ཡིན་ན་རེད་ཨ། ད་ཡིན་ན་བར་སྐབས་ཅིག་ནང་ལོགས་ནང་ད་ག་རེ་བྱས་པ་རེད་ཟེར་ཡིན་ན། ངས་དེ་ཚོ་མང་པོ་ཅིག་དེ་ད་ལྟ་ཨོ་སྐུ་ཞབས་ལགས་ཀྱིས་འདུག་སེ་བྱས་གནང་འདུག་འདུག་དྲན་ཡོད། སྐུ་ཞབས་ལགས་ཀྱིས་འདུག་སེ་བྱས་ནས་ག་རེ་གནང་འདུག་འདུག་ཟེར་ཡིན་ན། སྐུ་ཞབས་ལགས་ཏོག་ཙམ་ཅིག་དར་ནག་གི་ད་དེ་འགོ་དཔོན་ནང་ཅིག་ཆགས་འདུག་འདུག་ཨ་ནི་དར་ནག་དཔེ་ཧ་ཅང་གི་དར་ནག་ཤུགས་ཆེན་པོ་སྤྲད་གི་དར་ནག་ཅིག་ཆགས་འདུག་འདུག་སྐུ་ཞབས་ལགས། དེ་འདྲ་སོང་ཙང་སྐུ་ཞབས་ལགས་ཀྱིས་ག་རེ་བྱས་འདུག་འདུག་བསམ་འདུག་ཟེར་ན། དེ་ནས་བརྒྱུད་རིམ་གྱི་ཐོག་ནས་དམག་འཁྲུག་མང་པོ་ཅིག་བརྗོད་སོང་བསམ་གྱི་ཡོད་ད། ད་བརྒྱུད་རིམ་གྱི་ཐོག་ནས་དམག་འཁྲུག་མང་པོ་ཅིག་ག་རེ་བརྗོད་སོང་བསམ་གྱི་འདུག་ཟེར་ན། སྔ་མ་ད་རྣམ་པ་ཚང་མ་གིས་ང་ཚོས་མཐོང་ཡོད་ར། དྲ་རྒྱ་གི་ཐོག་ནས་མཐོང་ཡོད་རེད། ད་གྲོས་ཚོགས་ནང་ལོགས་ནང་བཀའ་བརྒྱུད་ཀྱི་སྤྱི་འཐུས་བསྟན་པ་ཡར་འཕེལ་ཟེར་སྔ་མ་ཅིག་སླེབས་ཀྱི་ཡོད། ད་ཁོས་ག་རེ་བྱས་སོང་ཟེར་བ་ད། ད་གནས་ཆུང་ཆོས་ཀྱི་རྒྱལ་པོའི་གི་དངོས་གནས་དྲང་གནས་སྐད་དེ་ནི་ཁ་བཀོད་གདངས་བྱས་ཡོད་རེད། ཨ་ནི་སྐད་དེ་ཚོ་སུས་ཧ་གོ་རེད། སྐད་བཞེངས་མཁན་སུ་རེད། ད་དེ་སུས་ཧ་གོ་རེད་ཟེར་ཁོས་མང་པོ་ཅིག་ངར་ར། བཀའ་བརྒྱུད་བསྟན་པ་ཡར་འཕེལ། ད་བསྟན་པ་ཡར་འཕེལ་དེ་འདྲ་བྱས་ནས་ག་རེ་བྱས་ནས་ངར་རེད་ཟེར་དེ་རྣམ་པ་ཚོ་གིས་ཧ་གོ་དགོས་རེད། དེ་ག་རེ་ཧ་གོ་དགོས་རེད་ཟེར་ཡིན་ན། བསྟན་པ་ཡར་འཕེལ་གྱིས་སྔ་མ་ག་ལབ་དགོས་ཀྱི་རེད། ཀརྨ་པ་ཡོད་ར། རྒྱལ་བ་ཀརྨ་པ་ནང་གནས་ཆུང་གི་ད་ལྷ་གསོལ་ནང་ཅིག་ཞུ་ཡ་གི་འོ་ད་འདུག་སེ་བྱས་རེད་ལབ་འདུག་འདུག་སེ་བྱས་ཀྱི་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ད་ཕར་ཚུར་འགོ་ཁྲིད་ནི་ངས་ད་འདུག་སེ་བྱས་ནས་ད་གནས་ཆུང་དང་འབྲེལ་བ་བྱས་ནི་ངས་ཚང་མ་དེ་བསྟན་པ་ཡར་འཕེལ་ཡིན་ཚར་ར། བསྟན་པ་ཡར་འཕེལ་གྱིས་དེ་བྱས། ཨ་ནི་ལྷ་གསོལ་ནང་ཅིག་བོད་ཁ་བྱས། དེ་ནས་སྐབས་དེ་དུས་ནང་ཨ་ནི་ཅིག་ད་ཀརྨ་པ་ནང་ཚོགས་ཐང་བཏང་ནས་ད་ཅིག་སྐུ་ཞབས་ལགས་ཀྱིས་ཨ་ནི་ཅིག་འདྲ་མི་འདྲ་མང་པོ་ཅིག་བཤད། བཤད་འོ་རེད། དེ་ནས་ག་རེ་བྱས་ཟེར་ན། དེ་ནས་དེ་བསྟན་པ་ཡར་འཕེལ་གནང་ནང་ནས་ཨ་ནི་བསྟན་པ་ཡར་འཕེལ་གྱི་གྲོས་ཚོགས་ནང་ལོགས་འདུག་སེ་བྱས་ནས་ཁུར་སླེབས་རེད་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་དེ་འདྲ་ཡིན་པའི་གི་གནས་ཚུལ་དེ་ད་སྐབས་དེ་དུས་ཀྱི་ད་ད་ལྟ་བརྙན་མང་པོ་ཅིག་ཡོད་རེད། གྲོས་ཚོགས་ནང་ལོགས་བཤད་བཞག་འཇོག་གི་བརྙན་མང་པོ་ཡོད་རེད་ལ། དེ་མི་ཚད་གཞན་དུ་ནང་བཤད་བཞག་འཇོག་གི་བརྙན་མང་པོ་ཡོད་རེད། ད་དེ་དུས་ནང་ངས་རྣམ་པ་ཚོར་ད་རེས་བརྙན་གཅིག་བསྟན་གི། བརྙན་འདི་རྣམ་པ་ཚོ་གཅིག་གཟིགས་ཨ། ལ་ནི་ད་ལོ་གི་སྤྲེལ་ལོ་གི་སྤྲེལ་ཟླ་གི་ད་ལོ་ནི་མཚོ་པདྨ་ནས་མཛད་སྒོ་ཕྱིན་ཚར་ནས་ཚོགས་ཚར་བའི་རྗེས་ལ་གནས་ཆུང་གྲྭ་ཚང་རང་ལ་ཡང་ད་ལོ་ད་དམིགས་བསལ་གི་ད་གུ་རུ་རིན་པོ་ཆེ་གི་དམིགས་བསལ་གྱི་ལོ་གཅིག་ཡིན་པ་སོང་ཙང་ནི་རྒྱལ་བ་ཀརྨ་པ་གདན་འདྲེན་ཞུས་ནས་གནས་ཆུང་གྲྭ་ཚང་ལ་གནས་ཆུང་ཆོས་རྗེ་ཆེན་པོ་སྤྱན་འདྲེན་ཞུས་པའི་ཉིན་མོ་དེ་ལ་ཨ་ནི་དོ་བདག་སྤྱི་འཐུས་དེ་དག་རང་ལ་ཨ་ནི་རྒྱལ་བ་ཀརྨ་པ་གི་སྤྱན་གྱི་མདུན་ལ་ཨ་ནི་གནས་ཆུང་ཆོས་རྗེ་ཆེན་པོས་རྦད་དེ་ཨ་ནི་ད་ཁྱོད་རང་གི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་བཀའ་དང་རྒྱབ་འགལ་མ་བྱས་པ་བྱས་ནས་ཨ་ནི་མུ་མཐུད་ནས་ལས་ཀ་བྱས་ན་ཡག་གི་རེད། དེ་མ་གཏོགས་ ཨ་ནི་མ་འོངས་པ་དངོས་གནས་དྲང་ནས་ཨ་ནི་མིག་གིས་མཐོང་བ་ཡོད་པའི་རྟགས་དང་མཚན་མ་དེ་འདྲ་སྟོན་གི་རེད་ད་ཟེར། དེ་འདྲའི་གི་བཀའ་ཅིག་གནང་འདུག་བ། དེ་འདྲའི་གི་བཀའ་ཅིག་གནང་བཞག་རྒྱུ་དེ་ཨ་ནི་མིན། ཨ་ནི་གནས་ཆུང་གི་ཆོས་རྒྱལ་ཆེན་པོ་གི་དེ་འདྲའི་གི་བཀའ་ཅིག་གནང་ཡོད་པ་དེ་རྒྱལ་བ་ཀརྨ་པ་གི་སྤྱན་གྱི་མདུན་ལ་གནང་ཡོད་པ་རེད། དེ་འདྲ། འོ་ད་འདུག་སེ་བྱས་རེད་ལབ་རེད། ཁོ་དེ་དུས་འདུག་སེ་བྱས་རེད་ཟེར། དེ་འདྲའི་གི་ང་ཚོའི་གི་སེམས་ཁམས་ན་ཡོད་ཅན་ཅོག་གི་ལྷ་གནས་ཆུང་ཆོས་ཀྱི་རྒྱལ་པོ་ཅིག་ཡོད་ར། གནས་ཆུང་ཆོས་ཀྱི་རྒྱལ་པོས་དེ་འདྲའི་གི་རྩ་བ་ནས་གནང་སྲིད་ཀྱི་མ་རེད་ཟེར། ང་དེ་རྩ་བ་ནས་ཡིད་ཆེས་ཀྱི་ཡོད་མ་རེད། ད་ཡིན་ན་སྐུ་ཞབས་ལགས་ཀྱི་འཕྲོ་འདུག་འདུག་བསམ་གྱི་ཡོད་རེད། སྐུ་ཞབས་ལགས་ཀྱི། སྐུ་ཞབས་ལགས་ཀྱི་འཕྲོ་འདུག་སེ་བྱས། ད་དེའི་རྗེས་སུ་ནང་ལ་དམག་འཁྲུག་འདུག་སེ་རྒྱག་གི་དུས་དེ་ཉིད་ག་རེ་བྱས་རེད་ཟེར་བ་ཡིན་ན། བསྟན་པ་ཡར་འཕེལ་གྱི་གྲོས་ཚོགས་ནང་ལོགས་ནས་ཁོ་ད་གདོང་རེད། ད་དེའི་རྗེས་སུ་ནང་ལོགས་ནས་ག་རེ་ཆགས་རེད་ཟེར་བ་ཡིན་ན། དེ་ནས་ད་ངས་རྣམ་པ་ཚོ་ནང་བརྙན་གཅིག་བསྟན་དགོས། བརྙན་འདི། ད་བརྙན་འདི་གཟིགས་སོང་། བརྙན་འདི་དེའི་རྗེས་སུ་ནང་བསྟན་པ་ཡར་འཕེལ་ད་སྐོར་སྐྱོད་འགྲོ་ཡི་སྐོར་སུ་ནང་ལོགས་ད་དར་ནག་རུ་ཁག་གིས་ག་རེ་བྱས་རེད་ཟེར་བ་ཡིན་ན། ཨ་ནི་ད་ཤར་འདུག་སེ་བྱས་ནས་བསྟན་པ་ཡར་འཕེལ་ད་འདུག་སེ་བྱས་ནས་ངོ་རྒོལ་བརྗོད་ར། བསྟན་པ་ཡར་འཕེལ་གྱིས་གནས་ཆུང་ཆོས་རྒྱལ་ཁ་བཏང་འདུག་ཟེར་འདུག་སེ་བྱས་ནས། ད་དེ་བྱས་འོ་དེ་ག་རེ་ཟེར་ན། དེ་ནས་སྐུ་ཞབས་ལགས་དར་ནག་རུ་ཁག་དང་ད་པར་ཊི་ནང་ཤུགས་ཆེན་པོ་ཅིག་དང་སེམས་ཐག་ཉེ་པོ་ནང་ཅིག་ཆགས་ཡ་དེ་དེ་ནས་ཆགས་སོང་བསམ་གྱི་ཡོད་རེད། ད་དེ་ཆགས་ཡི་རྗེས་སུ་ནང་ལོགས་ད་དར་ནག་གི་ད་རུ་ཁག་གི་འགོ་དཔོན་ནང་ད་དེ་ཤུགས་རྒྱག་ནི་གཙོ་བོ་དེ་ད་འགོ་དཔོན་གཙོ་བོ་དེ་ནང་ལོགས་ནས་དེད་དཔོན་གཅིག་དེ་ད་ད་ནང་ང་རང་ཚོ་སྐུ་ངོ་ཡིན་པ་དེ་རྣམ་པ་ཚོ་གིས་མཁྱེན་གསལ་ར། ད་སྐུ་ངོ་ལགས་ཀྱི་ད་འགོ་དཔོན་ཡིན་པ་ར། ད་སྐུ་ངོ་ལགས། བྱས་ཙང་དེའི་རྗེས་སུ་ནང་སྐུ་ངོ་ལགས་དང་སྐུ་ཞབས་ལགས་གཉིས་འདུག་སེ་བྱས་ནས་དེ་ཆགས་རེད། ད་ཁོ་གཉིས་གཉིས་གྲོགས་པོ་ཆགས་ནས། ད་ཁོ་གཉིས་གཉིས་ཀྱིས་གཅིག་ཕན་གཅིག་གྲོགས་བྱས་ནས། དེ་གཉིས་ཀྱིས་ད་སྐུ་ངོ་ལགས་ཀྱིས་ད་འདུག་སེ་བྱས་ནས་གཞུང་ནས་བཙན་འཛུལ་བྱེད་ཡ་ཡིན་ན་ཡང་། ཨ་ནི་སྐུ་ཞབས་ལགས་ཀྱིས་གྲོགས་ཁྲིད་ལས་ཡོད་ད་རུང་དང་ནི་ཚིག་ལྐོག་དེ་ཚོ་སྐྱོན་དེ་འདྲའི་འདྲ་མི་འདྲ་སྤྱི་ཚོགས་ནང་ལ་འཁྲབ་ད་སྨྱོ་སེ་དོག་པོའི་གི་ཞི་བའི་ཐོག་འཁྲབ་ད། ནུས་པ་མཉམ་སྤུངས་ཡོད་ཞིག་ཡོད་རེད། མི་ནུས་པ་མཉམ་སྤུངས་བྱེད། ལྷ་ཡི་མི་མཉམ་དུ་ནུས་པ་མཉམ་སྤུངས་བྱེད་ཀྱི་ཡོད་ཞེས་གསུང་གི་ཡོད་རེད། དེ་ཡིན་ཙང་དངོས་གནས་གྲོགས་འཕྲིན་ལས་དེ་ཡོང་བསྡད་འདུག་དེ་ང་ཚོ་རྟག་པར་ཅིག་ཚང་མ་ལོ་ཀོ་ཨིན་སི་ཌེན་སི་རྐྱང་རྐྱང་ཡོང་མ་རེད་པ། ག་དུས་ཡིན་ནའི་ཅིག་ཏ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 ག་ཅིག་འགྲིག་འདུག་ཡ་བཟོ་ཞིག་བྱས་ཙང་དེའི་སྐབས་དེ་ལ་ཡིན་ནའི་ཨ་ནི་ཨ་མི་རི་ཀའི་ཌོ་ལར་ས་ཡ་1་དང་ཕྱེད་ཀ་ཞིག་ཆད་པ་རེད། ལྐུགས་པ་ཅིག་ཡིན་ན་ཧ་གོ་ངེས་ཀྱི་འདུག་ཟེར་ནས་ཏིག་ཙམ་ཅིག་འཁྲབ་ན་ཁོ་འཁྲབ་སྟངས་ན་ཅིག་མ་ཏིག་ཙམ་ཅིག་གཏིང་ཟབ་ཅིག་དང་རྒྱ་ཆེ་ཅིག་དང་སྤྱང་པོ་རང་ཅིག་འཁྲབ་ཐུབ་ན་ཡག་པོ་ཡོད་རེད། དེ་མ་བྱས་ཡ་ཅིག་ལྐུགས་པ་གནས་སྟངས་བྱས་ནས་མངོན་གསལ་དོད་པོའི་གི་ཐོག་ནས་ད་ག་རེ་ཟེར་ན། སྐྲག་ཚ་མེད་པའི་གི་གོ་ཁ། ཨ་ནི་ཅིག་གཅེར་བུ་ཆང་ཚུ་ཆང་ཟེར་ཅིག་ཡོད་ར། དེ་བྱེད་ཡ་ནང་བཞིན་གི་འདུག་ཟེར་ནས་གང་བྱུང་མང་བྱུང་བྱས་ར། དངོས་གནས་བྱས་ན་རྒྱལ་བ་ཐམས་ཅད་མཁྱེན་པ་ནས་ཡར་བརྩི་བཀུར་གནང་ཏོག་ཙམ་བྱས། ད་སྤྱི་ཚོགས་ནང་ལོགས་ནང་སྤྱི་ཚོགས་ཀྱི་སྡེ་དེ་ཚོ་དཀྲུག་འདུག་ཨ། ད་མང་ཚོགས་དཀྱུས་མ་དེ་ཚོ་ནང་ལོགས་ད་ཅིག་ག་རེ་ཡིན་ན་ད་ཆོལ་ཁ་དང་ཆོས་ལུགས་དེ་འདྲ་དཀྲུག་འདུག་དེ་འདྲ་གི་ལས་ཀ་ལས་འདུག་ཡག་པོ་མི་འདུག་ཨ། ཡག་པོ་མི་འདུག་དེ་ད་ཡིན་ན་མི་སྐྲག་ཧོ་ཆེ་ཟེར་ཅིག་ཡོད་ར། ད་དེ་བྱས་འདུག་ད། ད་སྐུ་ངོ་ལགས་ད་ཚིག་ལྐོག་དེ་ཚོ་སྐྱོན་ད་འདུག་སེ་བྱས་ར། ད་བརྒྱུད་རིམ་དེའི་ཁྲོད་དུ་ནང་ལོགས་ད་ག་རེ་བྱས་རེད་ཟེར་བ་ཡིན་ན། ད་ནི་ཡང་བསྐྱར་ཡང་གྲོས་ཚོགས་རྫུན་མ་ཚོགས་ཀྱི་ཡོད་ར། གྲོས་ཚོགས་རྫུན་མའི་གི་ནང་ལོགས་ནང་ད་ནི་ད་ག་རེ་ལབ་དགོས་ཀྱི་ཡོད་རེད་ཟེར་ན། སྐུ་ངོ་ལགས་ནང་རྩིས་ཡོང་གི་ཡོད་ར། སྐུ་ངོ་ལགས་རྩིས་ནི་ད་ག་རེ་ཟེར་ན། སྐུ་ངོ་ལགས་གཙོ་བོ་རྩིས་འདི་ངས་ཨ་ནི་གོ་ཕན་ཏུ་དེ་ཚོ་རེད་བ། ད་གོ་ཕན་ཏུ་དེ་ཚོ་ག་རེ་བྱས་ཡོད་རེད་ཟེར། སྐུ་ངོ་ལགས་ཤུགས་ཆེན་པོ་ཞེ་པོ་རྩིས། ཨ་ནི་གོ་ཕན་ཏུ་སྐུ་ངོ་ལགས་ནི་དོགས་པ་ཡོད་རྒྱུ་དེ་ཚོ་ལ་བཤད། ད་ཅིག་ཕར་ལ་ཕར་ནང་དང་དེ་ཚོའི་གི་དོགས་པ་ཡོད་རྒྱུ་དང་ཚང་མ་ཁོ་ནང་གི་དོགས་པ་གང་ཡོད་པ་དེ་གས་ཚང་མ་བཤད་ར། དེ་ཚོ་བཤད་དགོས་རེད། ད་ཅིག་ད་ག་རེ་ལབ་གི་དར་ནག་རུ་ཁག་དེ་ཚོ་ཚད་ལས་བརྒལ་བ་གནང་ནང་ད་ཅིག་ནི་གོ་ཕན་ཏུ་དུམ་བུ་དགུ་བཙབ་ནས་ཟ་བཞག་ན་ད་ཁྱོད་ཕ་གྲྭ་པ་མི་རྒྱག་གི་ཚ་གི་ལབ་གི་མ་རེད། ཧིང་མི་ཚིང་གི་ཚང་ནང་ད་ཁྲུ་གོ་ཕན་ཏུ་ད་ཁོ་ཚ་ཁོ་ནང་ཀུན་བསད་བཞག་དགོས་སང་དེ་འདྲ་གི་དྲན་དུ་ངས་དར་ནག་དེ་ཚོ། ད་དར་ནག་རྣམ་པ་དེ་ཚོ་གི་སེམས་ཁམས་ནང་ཚོར་བ་དེ་འདྲ་ཤུགས་ཆེན་པོ་འདུག་དེ་འདྲ་སོང་ཙང་ད་རེས་ཀྱི་འདི་ཡང་ཤོག་གུ་དེ་ཡང་ཨ་ནི་ག་རེ་ཟེར་ན། ད་སྐུ་ངོ་ལགས་ནང་དེ་འདྲ་བྱས་ནས་ད་གོ་ཕན་ཏུ་དེ་ཚོ་རྩིས། ད་འདུག་བྱས་ནས་ཨ་འབྲུག་ཚེ་བརྟན་ད་གོ་ཕན་ཏུ་དེ་ཚོ་དེ་འདྲ་རྩིས་འདི་རེད། ད་རེས་འདི་ཡི་གི་ཤོག་གུ་གི་ཐོག་ནས་ཨ་ནི་དགེ་ལུགས་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨོ། སྐུ་ཚབ་མིང་ཅན་ཟེར་བ་དེ་ཕལ་ཆེར་ཁོས་ད་ཤུགས་ལྡན་ན་གོ་ཕན་ཏུ་དང་ཁྲི་ཨ་འབྲུག་ཚེ་བརྟན་དེ་རེད་མདོག་མདོག་ནང་གི་མང་ཚོགས་དཀྲོག་གཏམ་སྤེལ་ཡིན་འདུག་གཅིག་བྱས། གཉིས་པ་གཅིག་ག་རེ་ཟེར་ན་དེ་གཉིས་ཀྱིས་ག་རེ་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། འོ་ད་རྒྱལ་བ་ཐམས་ཅད་མཁྱེན་པ་མཚན་སྨད་ཞུ་རེད་ཟེར་འདུག་སེ་བྱས་བཤད་འདུག་འདུག་གཉིས་བྱས། སྔོན་མ་ཡང་གྲོས་ཚོགས་ལ་ཅིག་ཞུས་ཡིན། རྒྱལ་བ་རིན་པོ་ཆེ་སྐུ་ཞབས་ལ་ཐུག་པའི་སྐབས་སུ། ང་ཚོ་ཆོལ་ཁ་དང་ཆོས་ལུགས་དང་དེ་ཅིག་ལྟ་གྲུབ་ཀྱི་འཐེན་འཁྱེར་གང་ག་ཕར་བཞག་ནས། བཟོད་བསྲན་མ་སོང་ན་ཀླད་ཀོར་སྒང་ལ་བཞག་དགོས་རེད་ཟེར་ནས་ངས་སྔོན་མ་ཅིག་ཞུས་ཡིན་ལ། ད་ལྟ་ཡང་ནན་པོ་བྱས་ནས་དེ་ཅིག་ཞུ་འདོད་བྱུང་། ཡིན་ནི་མི་འདུག་ངས་གོང་དུ་ཞུས་པ་ནང་བཞིན་རྒྱལ་བ་རིན་པོ་ཆེ་གི་སྐུ་ཞབས་ལ་ཐུག་པའི་སྐབས་སུ་ང་ཚོས་ལམ་སང་ཆོལ་ཁ་དང་ལྟ་གྲུབ་དེ་དེའི་ན་ཚ་སྒང་ལ་དེ་འདྲའི་ཁྲེལ་ཡག་གི་ལམ་ལུགས་སྲོལ་ངན་པ་ཅིག་ང་ཚོ་སྤྱི་ཚོགས་ནང་འདུག་དེ་རྩ་བ་ཉིད་ནས་ཁྱེར་མ་ཡོང་མ་གཏོགས་དེ་ཁྱེར་ཡོང་ན་དེ་རྒྱལ་བ་རིན་པོ་ཆེ་སྐུ་ཞབས་རྩེད་མོ་རྩེ་ཡ་རེད་ད། དེའི་འགན་དེ་རྩ་བ་ཉིད་ནས་སུ་ཡིན་ན་བཟོད་གི་མ་རེད། དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་སྐུ་ཞབས་ལ་ཐུག་ཚར་བའི་རྗེས་ལ། དེའི་ཐོག་ལ་ཅིག་བསམ་པ་ངན་པ་སྦྱོར་བ་རྩུབ་པ་གི་ཐོག་ནས་མཚན་སྨད་ཞུ་མཁན་དེ་འདྲས་ཅིག་ཆོལ་ཁ་སུ་འདྲ་ཅིག་ཁོངས་ལ་ཡོང་དགོས་ན། དེའི་ལུང་ཚན་ག་འདྲས་འདྲ་ཅིག་ཁོངས་ལ་ཡོང་དགོས་ན། དེའི་སོ་དང་སོ་སོ་དང་འབྲེལ་བ་ཡོད་མེད་ག་འདྲས་ཅིག་ཡོང་དགོས་ན། དེ་ལ་མཐའ་གཅིག་ཏུ་ གདོང་ལེན་བྱེད་དགོས་རེད་མ་གཏོགས། དེ་ཡང་ད་ལྟ་བདེ་སྲུང་བཀའ་བློན་གསུངས་པ་ནང་བཞིན་ད་ལྟ་གོང་དུ་ངས་ཞུས་པ་ནང་བཞིན་དེ་ཆོལ་ཁ་ཆ་ཚང་ནང་བྱུང་ཡོད་རེད། དེ་ཚོ་རེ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 ་ད་ལྟ་བདེ་སྲུང་བཀའ་བློན་གཅིག་གནང་ཡོད་གསུང་ཡ་དེ་ལ་དཔེ་མ་སྲིད་རྒྱབ་སྐྱོར་ཡོད། ང་ཚོའི་ངོས་ནས་ཡིན་ན་ག་རེ་འདྲ་ཅིག་བྱེད་དགོས་ན། མཐུན་རྐྱེན་ག་རེ་འདྲ་ཅིག་བསྐྲུན་དགོས་ན་བཀའ་གནང་རྐྱང་བྱེད་ཆོག་ད་དེའི་སྒང་ལ་100%ག་རེ་འདྲ་ཅིག་བྱེད་དགོས་ན་བྱེད་ཐག་གཅོད་བྱེད་ཀྱི་ཡིན། དེ་འདྲ་ཡིན་དུས་དེའི་སྒང་ལ་ང་རང་ཚོ་ཚང་མས་རང་ཤ་རོགས་ས་ཆ་ཚང་གི་ཨ་ནི་ཚོར་བ་འདྲ་བོ་དེ་ཅིག་རྒྱལ་བ་རིན་པོ་ཆེ་སྐུ་ཞབས་རང་སྒང་ལ་མ་གཏོགས་ད་དེ་ཆབ་སྲིད་ཀྱི་ཕར་ཁྲིད་ཚུར་ཁྲིད་རྩ་བ་ཉིད་ནས་མ་གནང་རོགས་བྱེད་ཟེར་ནས་ཞུ་ཡ་དང་། ད་ལྷག་པར་དུ་ཁ་སང་རྒྱལ་བ་ཀརྨ་པས་གསུངས་པ་ནང་བཞིན་རེད། ད་ད་ལྟའི་ཆ་ལ་རྒྱལ་བ་རིན་པོ་ཆེ་གི་དགུང་ལོ་གི་བབ་རེད། སྐུ་གཟུགས་ཀྱི་གནས་བབ་འདི་འདྲ་ཅིག་ཆགས་ཡོད། འདི་འདྲ་ཅིག་ཡིན་པའི་སྐབས་དེ་ལ་ད་ང་ཚོས་གནས་མཆོག་རྡ་རམ་ས་འདི་ད་དངོས་གནས་དྲང་གནས་ང་རང་ཚོ་རྒྱལ་བ་རིན་པོ་ཆེ་གི་སྤྱན་གྱི་མདུན་ལ་ད་ང་ཚོ་ཞེ་པོ་ཅིག་འཁྲབ་ནས་ད་རྩ་བ་ཉིད་ནས་ཡོང་གི་མི་འདུག་དེ་དེ་ཡིན་དུས་སྒང་ལ་ངེས་པར་དུ་ད་ང་ཚོ་མཚམས་བཞག་དགོས་ཀྱི་འདུག་མ་གཏོགས་ད་འདི་བ་ལ་དངོས་གནས་དྲང་གནས་དཔེ་དུ་ཅིག་ཡིན་མིན་ཆ་ཚང་ལ་ཡར་སླེབས་ནས་དཔེ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཟང་པོ་བཟོས་བསྡད་པ་ནི་དེའི་འགན་དེ་ང་ཚོ་ཚང་མས་ཁྱོན་ནས་འཁྱེར་མ་ཐུབ་པའི་གནས་སྟངས་ཤིག་རེད། ད་དེ་འདྲ་ཡིན་དུས་དེ་འདྲ་ཡོང་ཡ་དང་དེ་ཡོང་པ་ལ་ཡང་ཅིག་ད་ཅིག་དེ་ནས་ཕར་གནས་ག་ས་ག་ལ་ཁྲིད་ཡ་གི་ཐབས་ཤེས་དེ་རྩ་བ་ཉིད་ནས་མ་གནང་བྱས་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་སྤྱི་ནོར་རང་གི་ཐོག་ལ་བཞག་བྱས་དེའི་གི་སྐུ་ཞབས་དང་འབྲེལ་བའི་ཐོག་ལ་ང་ཚོ་ཚང་མ་རྡོག་རྩ་གཅིག་ཏུ་བསྒྲིལ་ནས། དེ་ནི་འདུན་པ་སྤོང་དགོས་རེད་མ་གཏོགས་གཞན་དེའི་ཐོག་ལ་ཁ་ཡར་དྲི་མར་དྲི་བྱས་ན་དེའི་འགན་དེ་སུ་གཅིག་གིས་བཟོ་གི་མ་རེད་ཞེས་ཞུ་ཡ་ཡིན། དུས་ཚོད་རྫོགས་སོང་། གསུམ་པ་གཅིག་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན་དེ་ཉིད་ཀྱི་ཁོག་ཏུ་འདྲེ་འཛུལ་ནས་དེ་ཉིད་ག་རེ་ཟེར་སྤྱི་ཚོགས་དཀྲུགས་རེད་ཟེར་ད་དེ་འདྲ་བཤད་ཀྱི་འདུག་ད་དེ་འདྲ་གི་མངོན་གསལ་དོད་པོ་ད་དེ་འདྲ་གི་ལྐུགས་པ་གནས་སྟངས་ཀྱི་དེ་འདྲ་གི་དྲང་འདོད་ན་ཁ་སང་ད་རེས་མི་སུས་ཀྱི་ཀླད་པ་འགྲོ་གི་འགྲོ་གི་མ་རེད། དེ་འདྲ་སོང་ཙང་རྒྱ་ཆེ་མང་ཚོགས་ནི་ད་ལྟ་གི་བྱུང་རིམ་དེ་སྐད་བྲིས་ཏེ་ད་ག་རེ་ཟེར། ཕི་ཨར་དགྲ་ལྷ་ཆེན་པོ་གནས་ཆུང་ཆོས་ཀྱི་རྒྱལ་པོ་དང་འབྲེལ་བ་ཡོད་མ་རེད་ཟེར་ངས་དེ་ཞུ་འདོད་བྱུང་། དེ་ཁོ་ན་ཆབ་སྲིད་ཀྱི་རུ་ཁག་ནང་ལོགས་ནང་མི་མཐུན་པའི་གི་ཨ་ནི་མི་དེ་ཚོའི་ལྟ་གྲུབ་དང་ནང་ཆོས་དེ་འདྲ་གི་ཁུར་ནས་སླེབས་དགོས་འཇོག་ཅིག་རེད་མ་གཏོགས། ཕི་ཨར་དགྲ་ལྷ་ཆེན་པོ་གནས་ཆུང་ཆོས་ཀྱི་རྒྱལ་པོ་དེ་འདྲ་ནམ་ཡང་གནང་སྲིད་ཀྱི་མ་རེད་བསམ། ང་ཡིད་ཆེས་ཡོད་བསམ། ཕི་ཨར་དགྲ་ལྷ་ཆེན་པོ་གནས་ཆུང་ཆོས་ཀྱི་རྒྱལ་པོ་ཟེར་བ་དེ་སྔ་མ་ང་ཚོ་གི་ཆོས་རྒྱལ་གྱི་དུས་རབས་ནང་ལོགས་ནས་མ་ཨ་ནི་ཅི། ད་དེང་སང་གི་གོ་བདེ་བ་ནང་གི་སྲུང་མ་རྩེ་གྲ་རྩེ་གྲ་ཅིག་རེད་ཤག་ཟེར། ད་སྲུང་མ་རྩེ་གྲ་རྩེ་གྲ་དེ་འདྲ་ཅིག་དེ་དེ་ནང་ད་ནང་ང་ཚོ་ཆོས་བརྒྱུད་ཀྱི་སྐད་ཆ་ཡོད་མ་རེད། ད་ཆོས་ལུགས་ཀྱི་སྐད་ཆ་ཡོད་མ་གང་སྐད་ཆ་ཡོད་མ་རེད། ང་རང་ཚོ་བོད་ཀྱི་རྒྱལ་པོ་དེ་ཚོའི་དུས་རབས་ནང་ལོགས་ནས་ག་རེ་ཟེར་ན་གཞུང་བསྟེན་དགྲ་ལྷ་འདུག་ཅན་ཆགས་བསྡད་ཡོད་རེད། གཞུང་བསྟེན་དགྲ་ལྷ་དེ་ཡང་ད་ག་ཚོད་མ་ཡིན་པ་སྟོབས་དང་ལྡན་པ་དང་ད་ཅི་ཧ་ལས་ཀྱི་ཅི་བཀའ་ཤོག་ལ་དགའ་བ་དེ་དང་ཁྱད་པར་དུ། ཨ་ནི་དེ་ཚོ་ཅི་ད་ག་ལབ་ཀྱང་། སངས་རྒྱས་ཀྱི་བསྟན་པ་སྲུང་བ་དང་འགྲོ་བའི་བདེ་སྡུག་ལ་ལྟ་ཐུབ་མཁན་གྱི་དེ་འདྲའི་གི་གཞུང་བསྟེན་དགྲ་ལྷ་ཅིག་རེད། དེ་འདྲའི་གི་གཞུང་བསྟེན་དགྲ་ལྷ་ཅིག་གི་དེ་འདྲའི་རྩ་བ་གནང་སྲིད་མ་རེད། རྩ་བ་གནང་སྲིད་མ་རེད། དེ་འདྲའི་གི་དེ་འདྲ་ད་ལྟ་ནང་བསྟན་རེད་ཟེར་བ་དེ་ཚོ་བྲིས་ཏེ་སྤྱི་ཚོགས་ནང་ལོགས་ཀྱི་ཆབ་སྲིད་ནང་པའི་གི་དཀྲོག་གཏམ་རང་ཡིན་ས་རེད་བསམ། ད་བླ་རྒན་གྱི་ཚོར་བ་དེ་ཡིན། དེ་འདྲ་སོང་ཙང་དེའི་ཐོག་ནས་བརྒྱུད་རིམ་ང་དོགས་གཞི་གི་ད་ལྟ་དོགས་པ་ཟ་ཡ་གི་ད་ལྟ་གོང་དུ་རྣམ་པ་ཚོར་ཞུས་ཡིན་པ། འོ་དེ་ག་རང་རེད་ཟེར། དེ་ཚོ་དེ་འདྲའི་ཅིག་སྤྱི་ཚོགས་ནང་ལོགས་རླུང་བུ་འདི་འདྲའི་ཅིག་འགྲོ་དུས་མི་འདི་ཚོ་བྲིས་དུས་ཀྱི་མ་རབས་ཐ་ཤལ་སེམས་ནང་ལོགས་འདྲེ་ག་རེ་ཞུགས་འདི་ཡིན་ན་བསམ་ང་དུས་སུ་དྲན་གྱི་འདུག་ཟེར། དེ་རེད་མ་གཏོགས་ད་ལྟ་དེ་ད་ལྟ་གི་ནང་དོན་རེད་ཟེར་དྲངས་འདུག་ཅིག་འདུག་ཨ། ད་ལྟ་ཤོག་གང་དེ་ཤོག་གུ་གཉིས་འདུག་ཨ། འོ་ད་དེ་རྣམ་པ་ཚང་མ་གི་ད་ག་རེ་ལབ་དགོས་ཀྱི། ང་ཚོའི་གཞུང་བསྟེན་དགྲ་ལྷ། གནས་ཆུང་ཆོས་ཀྱི་རྒྱལ་པོའི་གི་ནང་བསྟན་ཡིན་པ་ངོས་འཛིན་མ་བྱེད་རོགས་ཟེར། གནས་ཆུང་ཆོས་ཀྱི་རྒྱལ་པོས་ནམ་ཡང་དེ་འདྲ་ཅིག་གསུང་སྲིད་ཀྱི་མ་རེད། བོད་ཆོལ་ཁ་གསུམ་ཆོལ་གསུམ་ཆོས་ལུགས་དང་བཅས་པ་ཚང་མ་གི་གནས་ཆུང་ཆོས་ཀྱི་རྒྱལ་པོ་དཔལ་བ་དགྲ་ལྷ་ཆེན་པོ་ལ་བློ་གཏད་བྱས་ན་འགྲིག་གི་རེད། བློས་འགེལ་བྱས་ན་འགྲིག་གི་རེད་བསམ་གི་འདུག་དེ་ག་རེ་ཟེར་ན་ང་ནོ་ད་གནས་ཆུང་ཆོས་ཀྱི་རྒྱལ་པོ་ཡོད་ཡིན་ན་མེད་ཡིན་ན་དེ་འདྲ་ད་ཧ་གོ་མ་བསྡད་ནི་ཡིན་ན་ང་རང་ཚོ་གི་ཁ་བ་གངས་ཅན་ལྗོངས་སུ་བྱུང་བའི་གི་བསྟན་འཛིན་གྱི་སྐྱེས་ཆེན་བསམ་གྱིས་མི་ཁྱབ་པ་དེ་འདྲ་མང་པོ་ཅིག་ཡོད་ར། དེ་གས་ཚང་མ་གི་ག་རེ་བྱས་ཡོད་རེད་ཟེར་ཡིན་ན། དཔལ་བ་དགྲ་ལྷ་ཆེན་པོ་གནས་ཆུང་ཆོས་ཀྱི་རྒྱལ་པོ་དེ་དངོས་གནས་དྲང་གནས་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་ཕྱག་ལས་ཡག་པོ་གནང་ཐུབ་མཁན་ཅིག་སངས་རྒྱས་ཀྱི་བསྟན་པ་སྲུང་ཐུབ་མཁན་ཅིག་དང་འགྲོ་ཡི་གི་བདེ་སྡུག་ལྟ་ཐུབ་མཁན་ཅིག་འོ་ད་དེ་འདྲས་ཅིག་ནི་ཡ་ངོས་འཛིན་བྱས་ཀྱི་བརྒྱུད་རིམ་དེ། ལོ་10 20 30 40 དེ་འདྲ་མ་རེད་ཟེར། ལོ་ངོ་སྟོང་ཕྲག་བརྒྱུད་ནས་སླེབས་བཞག་འཇོག་གི་བསྟན་འཛིན་སྐྱེས་ཆེན་མང་པོ་ཅིག་གིས་འདུག་སེ་བྱས་ནས་ད་སྤྱན་ལྔ་དང་མངོན་ཤེས་དྲུག་དང་ལྡན་ནས་ངེས་ཀྱི་དེ་འདྲས་ཀྱི་བསྟན་འཛིན་སྐྱེས་ཆེན་མང་པོ་ཅིག་གིས་ད་དེ་གཟིགས་འདི་ཡོད་རེད། དེ་མི་ཚད་ང་ཚོས་ག་རེ་ཟེར་ན་ང་རང་ཚོ་གི་རྩ་བའི་བླ་མ་འདི་ཕྱི་གཉིས་ཀྱི་ཕྱོགས་ནས་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ལ་གསུང་གི་ཡོད་རེད། དཔལ་དགྲ་ལྷ་ཆེན་པོ་གནས་ཆུང་ཆོས་ཀྱི་རྒྱལ་པོ་ཁྱོན་ནས་བསླུ་བ་མེད་ཟེར། ད་ལྟ་བར་དུ་བསླུ་བ་མེད་ཟེར་འདུག་གསུངས་འདི་ཡོད་རེད། དེ་འདྲ་སོང་ཙང་དེ་ཉིད་རྣམ་པ་ཚོ་གི་ད་གནས་ཆུང་ཆོས་རྒྱལ་པོ་ལ་བསླུ་བ་ཡོད་མ་རེད། ད་ལྟ་གི་སྐད་ཆ་སྤྱི་ཚོགས་ནང་ལོགས་དཀྲུག་ཤིང་དང་རྙོག་དྲ་བཤད་འདུག་ཡ་དེ་སྐད་དེ་གནས་ཆུང་ཆོས་རྒྱལ་པོའི་ལུང་བསྟན་ཡིན་པ་རྣམ་པ་ཚོ་གིས་ངོས་འཛིན་ཐུབ་མདོག་ཁ་པོ་མ་རེད་ལ། ངས་ཡང་དེ་གནས་ཆུང་ཆོས་རྒྱལ་པོའི་གི་ལུང་བསྟན་རེད་བསམ་སེམས་ཚ་བ་ཟེར་བ་དེ་འདྲ་ཙམ་མི་འདུག་ཟེར་རྣམ་པ་ཚོ་འདི་ཞུ་འདོད་བྱུང་། དེ་ང་རང་གི་བསམ་ཚུལ་ཅིག་རེད། ད་ཡིན་ནའང་དེ་བྱུང་རིམ་དེ་དཔེ་ག་རེ་བྱས་ཡོད་ཟེར་ཁོ་ཚོ་འཁྲུག་པ་བརྗོད་འདོད་ཅིག་ཡོད་རེད། ཡག་ཤོས་གནས་མཆོག་རྡ་རམ་ས་གི་དེའི་གངས་ཅན་སྐྱིད་གཤོངས་ཀྱི་ཐོག་ནང་ད་ལྟ་ཆབ་སྲིད་ཀྱི་རུ་ཁག་གི་ཆབ་སྲིད་རུ་ཁག་བར་གྱི་རྩོད་པ་ཅིག་ཡོད་རེད། ཨོ་ད་དེའི་ཐོག་ནང་ལོགས་ནང་ཁོ་ཚོ་ད་དེ་བྱས་འདུག་རྩོད་པ་ཅིག་ཡོད། ད་ཁོ་ཚོ་སྤྱིར་བཏང་ནས་འདྲེ་ཞུགས་ཡོད་འདྲེ། ག་རེ་བྱས་ཟེར་ན་ཁོ་ཚོའི་ཟ་ཡ་དང་བཏུང་ཡ་དང་དེ་ཚོ་སྡོད་ས་དེ་ཚང་མ་ང་ཚོ་རྒྱ་ཆེན་མང་ཚོགས་ཀྱིས་གྲ་སྒྲིག་བྱས་ཡོད་རེད། སྐུ་ངོ་ལགས་ནས་བཟུང་སྟེ་སྐུ་ཞབས་ལགས་ནས་བཟུང་སྟེ་ཚང་མ་ནི་ང་ཚོ་ཡིག་ཚང་ནང་ལོགས་ནས་ང་ཚོས་གྲ་སྒྲིག་བྱས་ཡོད་རེད། ད་ང་ཚོས་ག་རེ་བྱས་ཡོད་ཟེར། ང་ཚོས་པེ་ཤ་བསྡུ་གི་ཡོད་རེད། ཁོ་ཚོས་ཟ་ཡ་བཏུང་ཡ་སྤྱོད་ཡ། དེ་མི་ཚད་ཀྱི་ང་ཚོས་ཀྱི་མིང་ཐོ་ནང་ལོགས་ནས་ད་སྔ་མ་ནང་ལོགས་ནས་རྒྱལ་བ་ཐམས་ཅད་མཁྱེན་པས་འདུག་བྱས་ནས་ཕུལ་བཞག་འཇོག་དང་མི་གིས་གནང་བཞག་འཇོག་དང་དེ་འདྲའི་མང་པོ་ཅིག་དུས་གང་སྤུངས་བཞག་ཡོད་རེད། དེའི་རྗེས་སུ་སྐྱབས་རྗེ་ཟམ་གདོང་རིན་པོ་ཆེས་དཀའ་ལས་མང་པོ་ཅིག་བརྒྱབ། དེའི་རྗེས་སུ་མཁས་དབང་བློ་བཟང་སེང་གེས་དཀའ་ལས་མང་པོ་ཅིག་བརྒྱབ། ད་འདུག་བྱས་ནས་སྤུངས་བཞག་བཞག་འཇོག་དེ་སྐད་བྲིས་ཏེ་ཟ། ཨ་ནི་ང་ཚོའི་ནང་ཡར་བསྡུར་ཟ་འདི་འཇོག་ད་དེ་སྐད་བྲིས་ཏེ་སྐོར་ཚིག་ཁོ་ན་ད་དེ་འདྲའི་གང་བྱུང་མང་བྱུང་ཞེ་པོ་ཅིག་འཕྲོད་སོང་། ལོ་ཁ་ཤས་ཀྱི་ནང་ལོགས་ནང་བཙན་བྱོལ་སྤྱི་ཚོགས་ནང་ལོགས་ནས་ཡར་ལྟ་ད་ག་འདྲ་འཕྲོད། ད་ལོ་5་ཡི་རིང་ནང་ལོགས་ཡིན། ལོ་2021་ནང་ཡིན་ན་ད་ཅི་འཕྲོད་ཡ་ཆུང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 ་འཕྲོད་ཡ་ད་གལ་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་མི་ཚང་གཏོར་བཞག་ད་དང་། ཀ་བ་གསུམ་ཀ་གཏོར། ཀ་བ་གསུམ་ཀ་བཙན་འཛུལ་བྱས། ད་ཡ་བཙན་འཛུལ་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་ཡང་དག་པའི་དམངས་གཙོ་ཀ་བ་གསུམ་གྱི་བཙན་འཛུལ་བྱས་མཁན་དེ་འདྲའི་གི་རིགས་དེ་ཚོ་ནང་དཔལ་གྲགས་ཆེན་གནས་ཆུང་ཆོས་རྒྱལ་པོའི་རྩིས་འཁོར་སྐྱོན་སྲིད་ཀྱི་རེད། རྣམ་པ་ཚོ་ལྐུགས་པ་ལུག་ནང་གི་ཅིག་ཡིན་ན་མ་གཏོགས་ནམ་ཡང་སྐྱོན་སྲིད་ཀྱི་མ་རེད། དཀོན་མཆོག་གསུམ་སྐྱོན་སྲིད་ཀྱི་མ་རེད། ད་དེ་ཆབ་སྲིད་ནག་པོ་ཁྲོད་དེ་འདྲའི་དཔེ་སྡུག་ཅག་ཞུ་བྱས་འདུག་ད་དེ་ཚོ་བྲིས་དུས་དངོས་གནས་བྱས་ན་ངོ་ན་ཏིག་ཚ་ཡོད་ན་རྒྱུ་འབྲས་ན་ཏིག་ཙི་ཡོད། ངོ་ན་ཏོག་ཚ་ཡོད་ན་ཡག་པོ་འདུག་ད་དེ་ཚོར་རྒྱུ་འབྲས་མི་འདུག་ངོ་ན་ཚ་ཡ་མི་འདུག་ད་ག་རེ་བྱེད་དགོས། ད་དཀོན་མཆོག་གསུམ། ངའི་རྒན་རིན་པོ་ཆེ་གིས་གསུངས་ཡོད། རྒྱ་མཚོར་མེ་ཤོར་ན་བྱེད་ཡ་གལ་ཡོད་མ་རེད། ད་ངོ་ལ་བཟུང་ལབ་རེད། དེ་ནང་གི་ད་ལྟ་ང་ཚོ་འདི་ནང་རྒྱ་མཚོར་2021་ནང་ལ་རྒྱ་མཚོར་མེ་ཤོར་བ་དང་གཅིག་པ་ནང་ཆགས་སོང་། བྱས་ཟེར་གལ་མི་འདུག་ད་དེ་ནང་ལོགས་མང་ཚོགས་རྣམ་པ་རེད། མི་མང་དཔེ་རྣམ་པ་རེད་འདུག་ཞིབ་འཇུག་བཟོ་བཟོ་བརྟག་དཔྱད་བྱས་དང་མི་མང་དེ་ཚོ་དངོས་གནས་དྲང་གནས་བསམ་བཏང་ཡག་གི་དེ་ཙམ་ཙིག་མི་འདུག་མང་པོ་ཅིག་ནང་ལོགས་མི་མང་ཤོས་ཀྱི་རྣམ་པ་རེད་འདུག་ད་དེ་བསམ་དེ་བཏང་ན་དངོས་གནས་དྲང་གནས་ཀྱི་ད་ལྟ་ང་ཚོ་བོད་ཀྱི་ཕྱི་ཡི་གི་གནས་སྟངས་ཉག་ཕྲ་པོ་དེ་འདྲ་ཅིག་རེད། ཁྱད་པར་དུ་བཙན་བྱོལ་སྤྱི་ཚོགས་དེ་ནང་དངོས་གནས་དྲང་གནས་ཀྱི་རྒྱལ་བ་ཐམས་ཅད་མཁྱེན་པ་དགུང་ལོ་དེ་འདྲའི་ཐོག་ཏུ་ཕེབས་འདོད་ཡོད། དངོས་གནས་དྲང་གནས་སེམས་ནང་དངངས་སྐྲག་ནང་ཅིག་ཡོང་གི་མི་འདུག་ང་ནི་ཡིན་ན་དཀོན་མཆོག་གསུམ་ཅི་འདྲ་གང་འདྲ་བསམ་ཡིན་ན་ད་དེ་དཀོན་མཆོག་གསུམ་ད་དེ་འདི་ཚོ་གི་ལོ་ཁ་ཤས་ཀྱི་རྗེས་ལ་ང་ཚོ་དཀའ་ངལ་ག་འདྲ་ཅིག་འཕྲད་ཉིན་ཆོད་ན་མཚན་མི་ཆོད་འདི་ངས་ཀྱི་དེ་འདྲ་གི་དུས་ཚོད་ཅིག་ཡོང་ས་རེད་ཡ་བསམ་བསམ་ན་སེམས་ཀྱི་ཐོག་ནས་དངངས་སྐྲག་ཞེ་པོ་ཅིག་ཡོང་འདུག་ང་ཚོ་ཡིན་ན། ད་ཡིན་ན་གང་ཞིག་དུས་ཚོད་འཕྲད་དུས་འདྲེ་ན་ཞུ་ཡི་གང་ནང་ལོགས་ག་ཡིན་དགུ་ཡིན་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པས་བཙུགས་བཞག་འཇོག་ཡང་དག་པའི་དམངས་གཙོ་ཀ་བ་གསུམ་ཀ་ནས་བཙན་འཛུལ་བྱས་སོང་། བཅའ་ཁྲིམས་རིན་པོ་ཆེ་གི་གཉའ་ནང་ལ་མར་ཞོན་སོང་། ད་ལྟ་ངོ་ཚ་ཡ་མི་འདུག་རྒྱལ་བ་ཐམས་ཅད་མཁྱེན་པའི་ཁྲི་ནང་ལོགས་ནས་ཡར་བཅར་འདུག་ནས་རྒྱལ་བ་ཐམས་ཅད་མཁྱེན་པ་ནི་བྱང་ཆུབ་སེམས་དཔའ་རེད། བྱང་ཆུབ་སེམས་དཔའ་ནི་ཅི་ཅི་ད་ག་རེ་ལབ་དགོས་ཀྱི་ད་དེ་ར་ད་ག་རེ་ལབ་དགོས་ཀྱི་ཨ་ནི་ཅི། ཉམས་ལེན་འདི་འདྲའི་གནང་འདུག་ར། ཤེས་བཞིན་མཚམས་སྦྲུལ་གདུག་ཤིང་སྲོག་གཅོད་ཀྱང་། མེ་ཁྲིའི་ནང་ན་ཕན་པ་སྒྲུབ་བྱེད་པའི། བཟོད་པའི་ཕར་ཕྱིན་བཟོད་པའི་གི་ཉམས་ལེན་འདི་འདྲའི་གི་རླབས་ཆེན་གནང་འདུག་ངེས་ཅིག་ར། དེའི་ཐོག་ནས་བྱམས་བརྩེ་གི་དངོས་གནས་དྲང་གནས་འགྲོ་བ་སེམས་ཅན་ག་འདྲ་ཡིན་ན་ཉེ་རིང་མེད་པར་ལྟ་དངོས་གནས་དྲང་གནས་ཕ་ཡི་བུ་ལ་བརྩེ་མ་ཡི་བུ་ལ་བརྩེ་བ་ནང་བཞིན་གྱི་འདུག་ཅན་སེམས་ཅན་ག་འདྲ་ཅིག་ཡིན་ན་སེམས་ཅན་ཁོ་རང་ཚོ་སོ་སོ་སོ་ལས་དབང་གི་ཅིག་ཤན་པ་ཡིན་ན་འདྲ་རྔོན་པ་ཡིན་ན་འདྲ་ད་ག་རེ་ཡིན་ལས་ཀ་སྡུག་རུས་ངན་ཚད་བྱེད་མཁན་ག་རེ་ཡིན་ན་འདྲ་ལས་ཀ་བཟང་པོ་ག་རེ་བྱེད་མཁན་ཡིན་ན་འདྲ་དེ་ཚོ་ཚང་མ་ན་ཁོས་ཡ་མི་འོག་ལ་ཚུད་པའི་ཐོག་ནས་ཧིན་ཇི་གང་འདུག་བྱས་ནས་གནང་འདུག་གི་འདུག་ད་ནི་ཁོང་གི་ཚོའི་སེམས་འདིའི་ཐོག་ན་ག་རེ་བྱས་ཟེར་ལྷག་བསམ་གྱི་ཐོག་ནས་ཨ་ནི་བྱང་ཆུབ་ཀྱི་སེམས་རིན་པོ་དང་ཤེས་པ་གི་བསམ་གཏོང་དགོས་ཡ། ཤེས་པ་གི་བསམ་བཏང་ན་རླབས་ཆེ་གཏོང་གི་འགྲོ་བ་སེམས་ཅན་ཐམས་ཅད་ཀྱི་བསམ་གཏོང་ནས་ཨ་ནི་སྐྱབས་འཇུག་ཆེན་པོ་དང་དེ་འདྲའི་གི་ཐོག་ནས་མར་སློབ་གསོ་བརྒྱབ་ནས་ད་དེ་འདྲའི་བྱས་རྒྱང་རིང་དུ་ཚོ་བཀུག་ཐུབ་ཡ་གི་ཁོང་དགོངས་པ་དེ་འདྲའི་ནང་བཞེས་ནས་ད་ཅི་ཡ་ད་འདྲ་ཞུ་ནས་ངས་དེ་གའི་བྲིས་དུས་ནང་ལ་བྱམས་བརྩེ་གནང་འདུག་འདུག་འདུག་ཅེས་གནང་འདུག་ཡོད་ད། དེ་འདྲ་སོང་ཙང་རྣམ་པ་ཚོ་ད་ལྟ་ང་ཚོ་མཁྱེན་དགོས་ཡ་དེ་ག་རེ་རེད་ཟེར་ནས་གོ་དགོས་ཡ་དེ་ག་རེ་རེད་ཟེར་ན། ང་རང་ཚོ་སྤྱི་ཚོགས་ཀྱི་གནས་སྟངས་ཚང་མ་ཤེས་པའི་ཐོག་ནས་མི་དེ་ཚོས་ལས་ཀ་འདི་བྱེད་སྲིད་པ་དང་འདི་བྱེད་མི་སྲིད་པ་ག་རེ་ཡིན་ན་ཡོང་སྲིད་པ་ཅིག་སྲིད་རུང་གི་ཆ་དེ་གས་ཚང་མ་དེ་ཤེས་དགོས་ཡ་གལ་ཆེན་པོ་འདུག་ཤེས་དགོས་ཡ་གལ་ཆེན་པོ་ཡོད་པ་སོང་ཙང་ད་ལྟ་གོང་གི་ང་རང་ཡིན་ན་དོགས་པ་ཟ་ས་དང་འདི་འདྲ་ཅིག་བྱུང་སོང་བསམ་ས་ན་ཚོར་བ་འཁོར་ས་དེ་གས་བྲིས་ཏེ་རྣམ་པ་ཚོ་ནང་བཅར་ནི་གི་ཚུལ་གྱིས་ཨ་ནི་འདིའི་ཐོག་ནས་མ་ཅིག་ཞུ་བ་ཡིན། དེ་འདྲ་སོང་ཙང་ཨ་ནི་རྣམ་པ་ཚོ་གིས་ངའི་སྐད་ཆ་དང་བདེན་པ་རེད་བསམ་ཡིད་ཆེས་བྱེད་དགོས་ཡ་མ་བློ་གཏད་དགོས་ཡ་མ་རྣམ་པ་ཚོ་ནང་དབང་པོ་ལྔ་དབང་པོ་དྲུག་ཡོད་རེད། དེའི་ཐོག་ནས་བརྟག་དཔྱད་བྱས་ཨ་ནི་རྒྱུན་རིང་གི་སྤྱི་ཚོགས་ནང་ལ་རྒྱུས་ཡོད་ཡ་བྱས་ཨ་ནི་ཅེས་ད་ངས་འདི་བཤད་འདི་ཡ་དེ་ང་རང་ཚོ་བཙན་བྱོལ་བོད་མི་འདི་ཚོ་གཙོ་བོ་བཤད་ཡོད་རེད། དེ་གས་ཚང་མ་གི་བསམ་དང་སོ་སོ་མགོ་ལ་ད་ག་ལོག་གི་ཀླད་པ་ཅིག་ནི་འཁོར་ཡ་ཡོད་ར། ཨ་ནི་མིའི་རྣ་བ་སྣ་ལྕེ་ཚང་མ་འཁོར་ཡ་འདུག་ཨ་ནི་མི་གི་གཞན་དབང་དུ་གྱུར་ནས་མི་གི་ག་རེ་ལོག་ལོག་བྱས་མི་གི་ཡ་ག་རེ་ཁྲིད་ཁྲིད་ག་མ་ཁྲིད་ཁྲིད་དེ་འདྲ་བྱེད་ཡ་མི་འདུག་སོ་སོ་སོ་རང་ཚུགས་ཐུབ་མཁན་གི་ལྟ་བ་ཅིག་དང་རང་ཚུགས་ཐུབ་མཁན་གི་བསམ་ཅིག་དགོས་གི་འདུག་ཨང་། མི་སུ་གང་གི་ཁ་ཉན་དགོས་ཡོད་མ་རེད། ནི་ཡིན་ན་བརྟག་དཔྱད་བྱེད་དགོས་རེད། ཅིག་བརྟག་དཔྱད་བདེན་པ་དང་དངོས་གནས་དྲང་པོ་ཕན་ཐོགས་མཁན་དེ་འདྲ་ཞིག་རེད་ཟེར་ན་སྐད་ཆ་སུའི་སྐད་ཆ་ཡིན་ན་ཁྱད་པར་ཡོད་མ་རེད། དེ་ཚོ་བྲིས་ཏེ་ཡར་སྒྲུག་ལག་ལེན་དེ་ཚོ་སྐྱེལ་དགོས་ཀྱི་ཡོད་རུང་། ད་དེ་འདྲའི་ཅིག་ངས་ད་རེས་འདིའི་ཐོག་ནས་རྣམ་པ་ཚོ་ནང་ད་སེམས་ཁམས་ཉེ་བོའི་གི་ཐོག་ནས་འདུག་ཅིག་ཞུ་འདོད་བྱུང་། ག་རེ་བྱས་ཟེར་ན་ད་དྲ་རྒྱ་དང་དེ་ཚོ་མང་པོ་ཅིག་ནང་ལོགས་གནས་ཆུང་ཆོས་ཀྱི་རྒྱལ་པོ་ནས་ཁ་མང་པོ་ཅིག་བཏང་འོ་རེད། ཨ་ཅེ་ང་ཡིན་ན་གནས་ཆུང་ཆོས་ཀྱི་རྒྱལ་པོ་ནང་སེམས་ཀྱི་ཐོག་ཚོར་བ་ནང་ཅིག་བྱས་འདུག་ཅེ་ན་ལྷ་དེ་ཡག་པོ་ཅིག་ཡིན། ལྷ་དེ་ཕན་ཐོགས་མཁན་ཅིག་ཡིན་ས་རེད། ད་བརྒྱུད་རིམ་མང་པོ་ཅིག་ཐོག་ནས་བལྟ་བ་ཡིན་ན་ད་ཁོ་དེ་འདྲ་ཅིག་ཡིན་ས་རེད་བསམ་ས་ན་ཚོར་བ་ཅིག་ཏོག་ཙམ་ཅིག་ཡོད་རེད། དེ་འདྲ་སོང་ཙང་དེ་ཉིད་རྣམ་པ་ཚོ་གིས་ད་ག་རེ་ལབ་ཡོད་ཟེར་ན། འོ་ད་ཁ་མང་པོ་ཞིག་བཏང་བར་སེམས་ཅིག་མ་བདེ་བ་ནང་ཅིག་ཡོང་འདུག་ཟེར། དེའི་ཆ་ནས་རྣམ་པ་ཚོ་ནང་འོ་ད་སྤྱིར་བཏང་གི་བསམ་བཏང་ས་དང་ཅིག་དབྱེ་བ་ཕྱེ་དགོས་ས་དང་ཅིག་ ཁ་དང་ཁ་སྤུ་གི་དབྱེ་བ་ཕྱེ་དགོས་ས་དང་། ད་དེ་འདྲས་ཀྱི་གནས་ཚུལ་ཁ་ཤས་ཅིག་འདུག་བསམ། དེ་ཚོ་རྣམ་པ་ཚོར་དྲན་སྐུལ་གྱི་ཚུལ་ཅིག་ཞུ་བ་ཡིན། རྣམ་པ་ཚོར་དྲན་སྐུལ་ཚུལ་ཞུ་བ་ཡིན་ན་ཡང་རྣམ་པ་ཚོ་གི་ཁ་བཏང་ན་ནི་ང་ཚོ་བྱེད་ཐབས་ཟེར་གལ་མི་འདུག་ད་དུས་སུ་རེད། ང་ཚོའི་སེམས་ཀྱི་ཐོག་ཚོར་བ་ན་དེ་འདྲས་ཅིག་ཡིན། ད་དངོས་ཡོད་ཀྱི་གནས་ཚུལ་གྱི་ཐོག་ནས་མ་བལྟ་བ་ཡིན་ན་དེ་འདྲས་ན་རེད། གང་ལྟར་ཀྱང་དེ་ཉིད་ཡང་རྣམ་པ་ཚོ་གི་ད་རྣམ་པ་ཚོ་གི་གནས་ཆུང་ཆོས་རྒྱལ་པོ་ཁ་བཏང་ན་ང་སེམས་ཞེ་པོ་ཅིག་ཕོག་གི་འདུག་ང་གནས་ཆུང་ཆོས་རྒྱལ་པོ་ནི་ཡང་རྒྱུས་ཡོད་མཁན་དང་ཞེ་པོ་ཉིད་དེ་འདྲ་གལ་མ་རེད། ང་རང་ཡིད་ཆེས་ན་ཅིག་སེམས་ཀྱི་ཚོར་བ་ན་ཅིག་ཅི་རེད་མ་གཏོགས། གནས་ཆུང་ཆོས་རྒྱལ་པོ་དོན་ངོ་མའི་ཐོག་ནས་ཞིབ་འཇུག་བྱས་ན་ང་མ་བརྩིས་པ་ཡིན་ན་གནས་ཆུང་ཆོས་རྒྱལ་པོ་ཟེར་བ་དེ་ཡོད་ཡིན་ན་མེད་ཡིན་ན་ངས་ཧ་གོ་གི་ཡོད་མ་རེད་ཟེར། ངས་རྣམ་པ་ཚོར་དེ་ཅིག་ཞུ་འདོད་བྱུང་། འོ་ད་དེ་འདྲ་ཅིག་ཡིན། དེ་ཉིད་རྣམ་པ་ཚང་མ་ནི་ཡ་ཅིག་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འཇུག་པར་ཤོག་ཟེར། འོ་ད་དེ་འདྲའི་ཅིག་ད་རེས་ཀྱི་གནས་ཚུལ་དེ་འདྲའི་ཅིག་ཞུ་འདོད་བྱུང་། རྣམ་པ་ཚོ་ནང་ཅིག་ཕན་ཐོགས་ཀྱི་ད་མི་སྣང་ན་ཡོད། ང་ཚོའི་ཡ་རབས་བཟང་སྤྱོད་དང་འདི་འདྲའི་སྒང་ལ་སྐད་ཆ་བཤད་དུས་ག་ལ། ཨ་ནི་བཀའ་སློབ་ལམ་སྟོན་དང་རྒྱས་ཤིང་རྒྱས་པ་བཤད་མཁན་དང་ཁེངས་བསྡད་ཡོད་རེད། ཨ་ནི་སོ་སོའི་སྒང་ལ་བབས་དུས་ག་ལ་ཨ་ནི་ང་ཚོ་མ་ཟེར་ན་ཁྱི་སྡུག་པ་དེ་ཚོ་ནང་བཞིན་སྔ་མ་འདི་པ་རུ་དེ་བླུགས་ཀྱི་བོད་འགྲོ་མཁན་འདི་འདྲའི་ནང་བཞིན་འདི་འདྲའི་འདུག་ཨ། འདི་མ་ཚད་དཔེར་ན་ཆ་བཞག་ན་ཨ་ནི། སྤྱི་དངུལ་རེད། སྤྱི་རྫས་རེད། ཨ་ནི་སྒེར་བདག་བྱེད་མཁན་འདི་འདྲ་ང་རང་ཚོ་མི་ཚེ་ནང་མཐོང་བསྡད་ཡོད། ངོ་ཚ་ཡས་གལ་ཡོད་མ་རེད་ད་འདི་ཚོ་ལ། ཨ་ནི་འདི་འདྲ་འདུག་འདི་འདྲ་ཡོད་པ་འདི་ལ་བལྟས་དུས་བལྟས་བྱས་ང་ཚོ་སེམས་ཤུགས་ཆག་དགོས་ཡ་གལ་གི་མི་འདུག་ང་ཚོའི་གི་བླ་མས་གི་ཨ་ནི་ང་ཚོ་ལ་འདི་འདྲ་བྱས་ནས་བཀའ་སློབ་གནང་མེད་པ། ང་རང་ཚོ་རྒྱལ་བ་རིན་པོ་ཆེ་བཀའ་ག་རེ་གནང་བ་འདི་ག་ཚོད་ཐུབ་ཐུབ་ཀྱི་ག་ཚོད་ཐུབ་ཐུབ་ཀྱི་མི་ཚེ་འདིའི་ནང་ལ་བྱེད་ཐུབ་ཡས་ཅིག་གི་ནི་བསམ་བློ་འཁྱེར་བྱས་འགྲོ་ཡ་རེད་མ་གཞི། མིའི་རྐུ་མ་རྐུ་གི་ཡོད་ན་ང་ཚོ་རྐུ་མ་རྐུ་དགོས་ཡ་རྒྱུ་མཚན་མི་འདུག་ཧ་ལམ་མ་ཟེར་ན་འདི་ཚོ་འདྲ་ད་ཇག་པ་ནང་བཞིན་རེད་བ། སྤྱི་པའི་གི་རྒྱུ་འདི་འདྲ་སྒེར་བདག་བྱེད་མཁན་འདི་ཚོ་ཇག་པ་དང་གཅིག་པ་རེད་བ། དངོས་གནས་དྲང་པོ་བཤད་ན། དུས་རབས་འདི་འདྲའི་སྐབས་ལ་འདི་ཚོ་ལ་ཇག་པ་ལབ་ཀྱི་རེད་མ་ཤེས་པ་ག་རེ་ལབ་ཀྱི་རེད། པའི་འབྱུང་གི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འཛམ་གླིང་རྒྱན་གྱི་གནས་མཆོག་འཁོར་སོང་། དགྲ་གཉེན་གཉིས་སོང་དོགས་འདྲི་མཛད་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། རྟ་ནོར་ལུག་གི་ཡང་རྟེན་འཁོར་སོང་། གདོང་ནས་ཉན་སོང་སྐོར་བྲོ་འཁྲབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། རྨ་འབྲི་རྫ་ཡི་ཆུ་ཆེན་བཟང་སོང་། ལུས་ངག་གཉིས་སོང་ཡིད་སྤྲོ་བདེ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་ཁ་བཏགས་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་འཛོམས་ས་འཛོམས་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ཀྱི་སྨོན་ལམ་དང་པོ། དབུས་གཙང་སྟོད་ནས་རྟེན་འབྲེལ་འགྲིག་སོང་། འགྲོ་བ་ཀུན་གྱི་དད་པའི་སྨོན་ལམ། ཅི་བསམ་ལྷུན་གྱིས་གྲུབ་པའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གཉིས་པ། མདོ་སྨད་ལ་བཞུགས་ནས་རྟེན་འབྲེལ་འགྲིག་སོང་། ལོངས་སྤྱོད་ནོར་དབང་རྫོགས་ཡང་གི་སྨོན་ལམ། སྐྱིད་སྡུག་ལོངས་སྤྱོད་འབྱུང་བའི་བཀྲ་ཤིས། ཁ་བའི་ལྗོངས་ཀྱི་སྨོན་ལམ་གསུམ་པ། མདོ་སྟོད་ཁམས་ནས་རྟེན་འབྲེལ་འགྲིག་སོང་། ཆབ་ཆུ་རྟག་ཏུ་འཛོམས་པའི་སྨོན་ལམ། ཚེ་དང་བསོད་ནམས་འཕེལ་བའི་བཀྲ་ཤིས། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། མདོ་དབུས་ཁམས་གསུམ་ཕ་ས་ཕ་ཡུལ། བཀྲ་ཤིས་གཡང་གི་རྟེན་འབྲེལ་ཕུལ་ལོ། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ་བཏབ་སོང་། ཁ་བའི་ལྗོངས་ལ་སྐྱིད་ས་སྐྱིད་ཡུལ། ཡང་ཡང་འཛོམས་པའི་སྨོན་ལམ།